ང་ཚོ་འགྲོ་བ་མི་ཚོས་འདས་པའི་མི་ལོ་སྟོང་ཕྲག་མང་པོའི་རིང་འཛམ་བུ་གླིང་འདིའི་སྟེང་སྲོག་ཆགས་གནས་པ་བཞིན་བར་སྣང་གི་ནང་སྲོག་ཆགས་གཞན་ཡོད་མེད་ཀྱི་ཐད་ལ་ཚོད་དཔག་དང་སྒྲུང་གཏམ་མང་པོ་ཞིག་གི་སྐོར་གླེང་གི་ཡོད་པ་རེད། ལྷག་པར་དུ་མི་ཚོས་རང་རང་སོ་སོའི་ཆོས་དང་མི་རབས་རྒན་པ་ཚོའི་སར་ནས་སྒྲུང་གཏམ་སོགས་ཉན་སྐབས་གནད་དོན་དེའི་སྐོར་དེ་བས་ཀྱང་གླེང་སློང་མང་པོ་ཞིག་བྱེད་ཀྱི་ཡོད་པ་རེད། རིམ་པས་མི་ཚོས་ཚན་རིག་གི་ཐད་ལ་དོ་སྣང་བྱས་ཏེ་མཐར་ང་ཚོས་སྲོག་ཆགས་ཡིན་ཕྱིན་ཆད་ལ་ཆུ་མེད་ན་ཚོར་ཐུབ་ཀྱི་མེད་པ་ཤེས་ཐུབ་པ་བྱུང་ཡོད། གལ་ཏེ་ང་ཚོས་བར་སྣང་གི་ཁུལ་ཞིག་ལ་ཆུ་ཡོད་པ་ཤེས་པ་ཡིན་ན། དེར་ང་ཚོའི་འཛམ་བུ་གླིང་དང་འདྲ་མཚུངས་སྲོག་ཆགས་ཡང་ཡོང་སྲིད་པ་ཚན་རིག་པ་ཚོས་ཚོད་དཔག་རྒྱག་གི་ཡོད་པ་རེད། བྱས་ཙང་ང་ཚོས་བར་སྣང་གི་ནང་སྲོག་ཆགས་གཞན་ཡོད་མེད་རྟོག་ཞིབ་བྱེད་པའི་ཆེད་དུ་ཆུ་ཡོད་མེད་རྟོག་ཞིབ་བྱ་རྒྱུ་དེ་ནི་གནད་འགག་ཅན་ཞིག་དང་གཞན་ཆ་རྐྱེན་མང་པོ་ཡོད་པ་ལས་ཨང་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། འདས་པའི་མི་ལོ་མང་པོའི་ནང་གནད་དོན་དེའི་ཐད་ཨ་རིའི་མཁའ་དབྱིངས་ཞིབ་འཇུག་བསྟི་གནས་ཁང་ནཱ་ས་གཙོས་པའི་འཛམ་གླིང་གི་ཚན་རིག་པའི་སྡེ་ཚན་དང་ཚན་རིག་པ་སྒེར་པ་མང་པོས་ང་ཚོའི་ཉི་མའི་ཁྱིམ་རྒྱུད་Solar System་ཙམ་མ་ཟད་ཐག་རིང་དུ་ཡོད་པའི་གོ་ལ་རྣམས་ཀྱི་སྟེང་ཆུ་ཡོད་མེད་རྩད་གཅོད་བྱ་བཞིན་པ་རེད་འདུག། བར་ལམ་ཨ་རིའི་ནཱ་སས་ང་ཚོའི་ཉི་མའི་ཁྱིམ་རྒྱུད་བརྒལ་ཏེ་ཆགས་པའི་གོ་ལ་མི་འདྲ་བ་17་གྱི་སྟེང་ཆུ་ཡོད་པ་ཤེས་ཐུབ་པ་བྱུང་འདུག། གོ་ལ་དེ་ཚོ་ནི་རང་རང་གི་ཉི་མ་ནས་ཧ་ཅང་གི་རྒྱང་ཐག་རིང་པོའི་གནས་སུ་ཆགས་ཡོད་སྟབས་འཁྱག་པགས་ཀྱིས་ཁེངས་ཏེ་བསྡད་ཡོད་པ་རེད་འདུག། ཡིན་ན་ཡང་འཁྱག་པགས་དེ་ཚོའི་འོག་ཏུ་སའི་དྲོད་ཀྱི་རྐྱེན་པས་ཆུ་རློན་ཅིག་ཅིག་ཡོང་སྲིད་པ་དང་དེ་བས་སྲོག་ཆགས་ཡང་ཡོང་སྲིད་པ་རེད་འདུག། ཚན་རིག་པ་ཚོས་གོ་ལ་དེ་ཚོའི་རྒྱུ་ཆ་ག་འདྲ་ཞིག་གིས་བཟོས་ཡོད་པ་གསལ་པོ་ཞིག་ཤེས་ཀྱི་མེད་པ་དང་དེ་ཚོ་ནི་ང་ཚོ་འཛམ་བུ་གླིང་གི་གཟུགས་ཚད་དང་འདྲ་མཉམ་ཡོད་པ་མ་ཟད་ས་རྣམས་ཀྱང་སོབ་སོབ་ཡིན་པ་ཤེས་ཐུབ་པ་བྱུང་འདུག། ལྷག་པར་དུ་དེ་ཚོའི་ནང་ནས་Proxima Centauri b་དང་LHS-1140b་ཞེས་པའི་གོ་ལ་གཉིས་ནི་སྲོག་ཆགས་ཡོད་མེད་ཀྱི་ཐད་ལ་དེ་བས་ཀྱང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག། གོ་ལ་དེ་གཉིས་ཀྱི་སྟེང་རྒྱ་མཚོ་ཆེན་པོ་ཁག་ཅིག་ཡོད་པ་རྣམས་སའི་ནང་དུ་གཏིང་རིང་པོར་མ་ཡིན་པར་སའི་ཁའི་ཉེ་འགྲམ་དུ་ཆགས་ཡོད་པ་རེད་འདུག། སའི་ནང་གི་དྲོད་དང་ཤུགས་འདྲ་མིན་གྱི་རྐྱེན་པས་འཁྱག་པགས་ཀྱི་འོག་ནས་ཡར་ཆུ་སེར་དབྱིན་ཇིའི་སྐད་དུ་geyser་ཞེས་པ་དེ་མང་པོ་འཐོར་སྲིད་པ་དང་དེ་ཚོ་ང་ཚོ་འཛམ་བུ་གླིང་ནས་ཧ་ཅང་གི་ནུས་ཤུགས་ཆེ་བའི་རྒྱང་ཤེལ་ཁག་བེད་སྤྱོད་བྱས་ཏེ་བར་སྣང་གི་སྟེང་འོད་ཟེར་འདྲ་མིན་འཕྲོ་བ་རྣམས་ལ་བརྟག་དཔྱད་བྱས་ཏེ་མཐར་གོ་ལ་དེ་ཚོའི་འོག་ཏུ་སྲོག་ཆགས་ཡོད་མེད་ཤེས་ཐུབ་ཀྱི་ཡོད་པ་རེད་འདུག། དཔེར་ན་ང་ཚོའི་ཉི་མའི་ཁྱིམ་རྒྱུད་Solar System་གྱི་ནང་དུ་ཡོད་པའི་རྒྱུ་སྐར་Jupiter་གྱི་སྟེང་ཟླ་བ་Europa་དང་Enceladus་ཞེས་པ་གཉིས་ཀྱི་སྟེང་དུ་ཡང་ཆུ་ཡོད་པ་ཤེས་ཐུབ་པ་དང་ཚན་རིག་པ་ཚོས་གནད་དོན་དེའི་ཐད་ཉམས་ཞིབ་བྱ་མུས་ཡིན་པ་རེད་འདུག། ཐེངས་འདིའི་ཚན་རིག་པ་ཚོས་རྒྱང་རིང་པོར་ཆུ་ཡོད་པའི་གོ་ལ་17་རྙེད་སོན་བྱུང་བ་དེ་ནི་འགྲོ་བ་མིའི་ལོ་རྒྱུས་ཀྱི་ནང་བར་སྣང་གི་སྟེང་སྲོག་ཆགས་ཡོད་མེད་ཀྱི་ཤེས་བྱའི་ཐད་ལ་ཧ་ཅང་གི་དོན་སྙིང་དང་ལྡན་པ་ཞིག་ཆགས་ཡོད་པ་རེད་འདུག། གོང་ཞུས་ཀྱི་གསར་འགྱུར་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།